བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2144རབ་གནས་མེ་བྱ་ལོའི་བོད་ཟླ་བདུན་པའི་གྲོ་བཞིན་ཟླ་བའི་ཚེས་པ་2དང་། ཕྱི་ལོ་2017ཟླ་བ་8པའི་ཚེས་23རེས་གཟའ་ལྷག་པའི་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། ལས་རིམ་འདིའི་ནང་ལི་ཐང་དགོན་ཆེན་གྱི་དབུ་མཛད་ཟུར་པ་ཨ་འབྲུག་བློ་བྷོ་ལགས་བཙོན་གྲོལ་བཏང་བའི་སྐོར་དང་། དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་མོན་གྷོ་འདོད་རྒུ་གླིང་ས་གནས་འགོ་འཛིན་ལས་ཁུངས་གསར་པ་དབུ་འབྱེད་གནང་བའི་སྐོར། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་ལོ་འཁོར་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ཀྱི་ཆོས་ཕྱོགས་བྱེད་སྒོ་ཁག་ལ་ཐེ་བྱུས་བྱེད་ཀྱི་ཡོད་པའི་གསལ་སྟོན་གནང་བའི་སྐོར་དང་། ཐའེ་ཝན་དུ་༧གོང་ས་མཆོག་གི་དཔེ་དེབ་གསར་པ་དབུ་འབྱེད་གནང་བའི་སྐོར། བོད་མིའི་མཉམ་འབྲེལ་ཁག་གི་འཕྲུལ་བཟོ་དང་འཕྲུལ་མི་སྡེ་ཚན་ཡར་རྒྱས་གཏོང་ཕྱོགས་སྐོར་བགྲོ་གླེང་ཚོགས་འདུ་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ལས་རིམ་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་ལི་ཐང་དགོན་ཆེན་དབུ་མཛད་ཟུར་པ་ཨ་འབྲུག་བློ་བྷོ་ལགས་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཞིག་ཐོན་འདུག་དེ་ཡང་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་གསལ་ལྟར་ན། ཨ་འབྲུག་བློ་བྷོ་ལགས་ཉེ་ལམ་ཚེས་21མཚན་མོར་གློད་གྲོལ་བཏང་ཡོད་འདུག་པ་དང་། འོན་ཀྱང་ས་གནས་མི་མང་སོགས་ནས་ཁོང་ལ་དགའ་བསུ་དང་སྣེ་ལེན་རིགས་བྱེད་མི་ཆོག་པའི་བཙན་བཀའ་བཏང་ཡོད་འདུག་ཨ་འབྲུག་བློ་བྷོ་ལགས་ནི་དེ་སྔོན་ལོ་8ལ་བཙོན་འཇུག་གིས་གློད་གྲོལ་བཏང་བའི་བོད་མིའི་ཆབ་སྲིད་བཙོན་པ་གྲགས་ཅན་རུང་རྒྱས་ཨ་གྲགས་ལགས་ཀྱི་ཚ་བོ་ཡིན་པ་རེད། རུང་རྒྱས་ཨ་གྲགས་ལགས་ཀྱིས་ཕྱི་ལོ་2007ལོར་ལི་ཐང་རྒྱལ་གཅེས་རྟ་རྒྱུག་དུས་ཆེན་སྐབས། མི་ཚོགས་ཕོན་ཆེ་འདུ་འཛོམས་སར་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་བཅུག་དགོས་པ་དང་། བོད་ལ་རང་དབང་དགོས་པ་སོགས་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་གནང་བའི་རྐྱེན་གྱིས། རུང་རྒྱས་ཨ་གྲགས་ལགས་གཙོ་བོར་གྱུར་བའི་བོད་མི་ཁག་ཅིག་འཛིན་བཟུང་བྱས་ནས་ལོ་3ནས་10བར་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། བོད་མི་དེ་ཚོའི་ཁོངས་ནས་གཅིག་ད་ལན་ལོ་10འི་ཁྲིམས་ཐག་རྗེས་གློད་གྲོལ་བཏང་བའི་ལི་ཐང་དགོན་ཆེན་གྱི་དབུ་མཛད་ཟུར་པ་ཨ་འབྲུག་བློ་བྷོ་ལགས་ཡིན་ཅིང་། ཁོང་ཉེ་ལམ་ཚེས་21ཉིན་གློད་གྲོལ་བཏང་འདུག་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་ཁོ་ལ་ཚང་བསོད་ནམས་སྟོབས་རྒྱལ་མཆོག་གིས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་ལས་ཁུངས་གསར་པ་དབུ་འབྱེད་གནང་འདུག་ཐེངས་འདིར་ནང་སྲིད་བཀའ་བློན་མཆོག་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔ་ལ་གཞུང་འབྲེལ་འཚམས་གཟིགས་ཆེད་ཕྱོགས་ཕེབས་གནང་ཡོད་པ་ལྟར། ས་ཁུལ་དུ་ལས་རིམ་གྱི་ཐོག་མར་ཚེས་19ཉིན་མོན་གྷོ་ས་གནས་འགོ་འཛིན་ལས་ཁུངས་གསར་པ་དབུ་འབྱེད་གནང་ཡོད་པ་རེད། སྐབས་དེར་དབུ་འབྱེད་མཛད་སྒོར་ཕྱོགས་བཞུགས་སྤྱི་འཐུས་དང་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ། ལྷོ་སྤྱི། ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ས་གནས་འགོ་འཛིན་རྣམ་པ། ས་གནས་ས་འཐུས་ཀྱི་ཚོགས་མི་རྣམ་པ། དགོན་སྡེ་ཁག་གི་སྐུ་ཚབ། སྤྱི་མི་དང་བརྒྱ་དཔོན་སོགས་མཉམ་ཞུགས་གནང་ཡོད་འདུག་འདོད་རྒུ་གླིང་བོད་མིའི་གཞིས་ཆགས་ཀྱི་ལས་ཁུངས་གསར་རྒྱག་གི་རོགས་དངུལ་དེ་རྒྱ་གར་དབུས་ནང་སྲིད་ལས་ཁུངས་ནས་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་བརྒྱུད་གནང་བ་ཞིག་རེད་འདུག་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་ལོ་འཁོར་སྙན་ཐོ་བཏོན་པའི་ནང་། རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་གྲྭ་ཚང་དང་བཙུན་དགོན་བཅས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་ཐེ་བྱུས་བྱེད་ཀྱི་ཡོད་པ་གསལ་ཁ་བཏོན་ཡོད་པ་རེད། སྙན་ཐོ་དེའི་ནང་རྒྱ་ནག་གཞུང་ནས་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་དང་། ལྷག་པར་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གི་ཆོས་ཕྱོགས་བྱེད་སྒོར་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པ་གསལ་སྟོན་གནང་འདུག་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་ཁང་གྲགས་ཅན་བླ་རུང་སྒར་གྱི་གནད་དོན་དང་འབྲེལ། སྙན་ཐོའི་ནང་ད་བར་རྒྱ་ནག་གཞུང་ནས་བླ་རུང་ཆོས་སྒར་དང་ཡ་ཆེན་སྒར་གཉིས་ནས་བོད་མི་གྲྭ་བཙུན་ཁྱོན་བསྡོམས་2000ལྷག་ཙམ་བཙན་དབང་གིས་ཕྱིར་འབུད་བཏང་ཡོད་པ་དང་། དེ་ཙམ་དུ་མ་ཟད། གྲྭ་བཙུན་ཁོང་རྣམ་པའི་གྲྭ་ཤག་ཡང་གཏོར་བཤིག་དང་། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བའི་ལས་འགུལ་སྤེལ་བ་སོགས་འཁོད་འདུག་ཐའེ་ཝན་དུ་༧གོང་ས་མཆོག་གི་བཀའ་སློབ་ཕྱོགས་བསྒྲིགས་དཔེ་དེབ་གསར་པ་དབུ་འབྱེད་གནང་འདུག་དེ་ཡང་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་ལོ་ལྟར་༧གོང་ས་མཆོག་གི་བཀའ་སློབ་རྒྱ་ཡིག་ཐོག་ཕབ་སྒྱུར་གྱིས་པར་སྐྲུན་འགྲེམས་སྤེལ་གནང་བཞིན་ཡོད་པ་ལྟར། ཐེངས་འདིར་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་ཁང་ནས་ནང་ཆོས་འཛིན་ཁང་དུ་༧གོང་ས་མཆོག་གི་བཀའ་སློབ་དེབ་ཕྲེང་15པ་དེ་ཆོས་དགེ་འཇམ་དཔལ་ཆོས་འཛིན་ལགས་ཀྱིས་དབུ་འབྱེད་གནང་བ་དང་སྦྲགས། དཔེ་དེབ་འགྲེམས་སྤེལ་ཞུ་དགོས་པའི་དམིགས་ཡུལ་སོགས་སློབ་མ་རྣམས་ལ་ངོ་སྤྲོད་གནང་ཡོད་པ་རེད། 帮助是非常非常大的了。所以我们如果能够在这方面投入一点点的，怎么讲，协助的话，其实相当于就是说参与了这么一个大海的功德，应该是非常好的事情。 དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་༧གོང་ས་མཆོག་གི་བཀའ་སློབ་འདོན་ཐེངས་15པ་དེ་གཙོ་བོ་རྒྱ་རིགས་དང་རྒྱ་གར་བ། བོད་པའི་གཞོན་སྐྱེས་ཚོ་ལ་བཀའ་སློབ་སྩལ་བ་ཁག་ཕྱོགས་སྒྲིག་གནང་བ་ཞིག་ཡིན་སྐོར་གསུངས་འདུག། ད་རིང་ང་ཚོ་དེ་ཁྱེད་དེ་ག་རེ་དང་། གོང་ས་མཆོག་གི་བཀའ་སློབ་ད་འདོན་ཐེངས་15པ་རེད། དེ་དེ་རིང་ང་ཚོ་པར་སྐྲུན་བྱས་པ་རེད། དེ་ནང་ལ་གཙོ་ཆེའི་སྐུ་མདུན་གྱི་དེ་གཞོན་ནུ་ཚོ། ཁ་ཤས་རྒྱ་རིགས་རེད། ཁ་ཤས་རྒྱ་གར་རེད། ཁ་ཤས་བོད་པ་རེད། གཞོན་ནུར་བཀའ་སློབ་གནང་བ་དེ་ཚོ་ཕྱོགས་སྒྲིག་བྱས་ནས་དེབ་ཆུང་ཅིག་ད་ལྟ་ང་ཚོ་ལོ་རེ་རེ་ཉུང་མཐའ་ཐེངས་རེ་རེ་ག་མང་ན་ཐེངས་གཉིས་རེ་དེ་འདྲ་བྱས་ནས་ཅིག་རྒྱ་ཡིག་ཐོག་ཚུར་བསྒྱུར་ནས་དེ་འདྲ་བྱས་ནས་རིན་མེད་པར་སྐྲུན་བྱས་ཡོད་རེད། དེ་ཚོ་དེ་5000ལྷག་ཅིག་པར་བསྡད་ཡོད་རེད། ལོ་རེ་ལ་དེ་འདྲ་བྱས། དེ་དང་མཉམ་དུ་ང་ཚོ་ངོ་སྤྲོད་བྱེད་ཡ་ཅིག་ལ། ང་ཚོ་དེ་ཐའེ་ཝན་ནང་ཡོད་པ་གངས་ལྗོངས་པར་སྐྲུན་ཁང་གི་ད་ལྟ་བར་ལ་དེབ་ག་ཚོད་བཏོན་ཡོད་རེད་ཟེར། དཔེར་ན་འདི་ནས་འདོན་ཐེངས་ཨང་27རེད་ཤག་དེབ་27བཏོན་ཚར་བ་རེད། ད་དེ་ཚོ་ནང་ང་ཚོ་འདས་པའི་ལོ་ གཅིག་ནང་ལ་ད་རྩིས་ལོ་གཅིག་ནང་ང་ཚོ་དཔེ་དེབ་གཉིས་གསུམ་བཞི་ལྔ་དྲུག་གངས་ལྗོངས་པར་སྐྲུན་ཁང་དེབ་དྲུག་དེ་འདྲ་བྱས་ནས་པར་སྐྲུན་བྱས་བསྡད་པ། དེ་འདྲ་བྱས་དུས་རྒྱ་ཡིག་ཐོག་ནས་ང་ཚོ་བོད་ཀྱི་ལོ་རྒྱུས་ཡིན་ན་འདྲ་ཆོས་ཡིན་ན་འདྲ་གོང་ས་མཆོག་བཀའ་སློབ་ཡིན་ན་འདྲ་དེ་ཚོ་ཐོག་ལ་ག་རེ་ཟེར་པར་སྐྲུན་དང་འགྲེམས་སྤེལ་གང་ཐུབ་ཐུབ་གནང་བཞིན་པ་རེད། གངས་ལྗོངས་དཔེ་སྐྲུན་ཁང་ནས་ད་བར་འགྲེམས་ཚོང་གིས་དེབ་གྲངས་27བཏོན་ཟིན་ཡོད་འདུག་གངས་ལྗོངས་དཔེ་སྐྲུན་ཁང་ནི་ཐའེ་ཝན་ནང་གི་ཚད་ལྡན་དཔེ་སྐྲུན་ཁང་ཡིན་པ་མ་ཟད། ད་ལྟའི་ཆར་དཔེ་སྐྲུན་ཁང་དེ་བཞིན་འཛམ་གླིང་ཐོག་རྒྱ་ཡིག་ནང་བོད་ཁོ་ནའི་ཆེད་དེབ་བཏོན་མཁན་དཔེ་སྐྲུན་ཁང་གཅིག་པུ་དེ་ཆགས་ཡོད་པ་རེད་འདུག་གངས་ལྗོངས་པར་སྐྲུན་ཁང་དེ་ད་ང་ཚོ་དེ་ང་ཚོ་གངས་ལྗོངས་པར་སྐྲུན་ཁང་རྟགས་དེ་དེ་འདྲ་རེད། ག་རེ་ཟེར་ན་དེ་བོད་རྒྱལ་དར་རྟགས་སོང་དེ་ང་ཚོ་གངས་ལྗོངས་པར་སྐྲུན་ཁང་དེ་ཚང་མ་རྒྱབ་ཤོག་རྟགས་དེ་དེ་རེད། བོད་རྒྱལ་དར་དེ་ཚོན་ཁྲ་སོང་དང་དེ་ནས་འདི་ནང་ལ་དེ་གངས་ལྗོངས་བོད་ཟེར་ཡ་རི་སོང་དེ་ཆོལ་ཁ་སོང་དེ་མཚོན་བྱེད་དེ་དེ་གངས་ལྗོངས་པར་སྐྲུན་ཁང་དེ་ལས་རྟགས་རེད། ང་ཚོ་དེབ་སྐྱེལ་བྱས་ཡོད་པ། དེབ་སྐྱེལ་བྱས་ཡོད་པ་དེ་ག་རེ་མཚོན་གྱི་རེད་ཟེར་ན་ང་ཚོ་གངས་ལྗོངས་པར་སྐྲུན་ཁང་དེ་ཐའེ་ཝན་ནང་གི་དེ་ཚད་ལྡན་གྱི་པར་སྐྲུན་ཁང་རེད། ང་ཚོ་དེབ་དེ་ཚང་མ་ཐའེ་ཝན་ནང་གི་དེབ་ཁང་ཚང་མ་ལ་བཙོང་ཡ་ཡོད་པ་མ་ཚད། ང་ཚོ་དེ་ཐའེ་ཝན་ནང་གི་དེ་དཔེ་མཛོད་དང་དེ་ཚོ་ནང་ལ་མང་པོ་ཅིག་བཏང་བསྡད་ཡོད། དེ་ནང་བཞིན་ཧོང་ཀོང་གི་དེབ་ཁང་མང་པོ་ཅིག་ནང་བཙོང་བསྡད་ཡོད་རེད། ཐའེ་ཝན་གྱི་གནམ་ཐང་གི་པར་ཁང་ནང་ལ་བཙོང་ཡ་ཡོད་རེད། དེ་ནང་བཞིན་རྒྱ་ནག་ནས་མི་མང་པོ་ཞིག་ཉོ་ཡ་ཡོང་བ་དང་ཁོ་ཚོ་ཁ་ཤས་ཀྱིས་སྦྲག་ཐོག་ནས་བཏང་རོགས་གྱིས་ཟེར་བ་དེ་འདྲ་བྱས་སྡོད་དུས། ད་ལྟ་བལྟས་པ་ཡིན་ན་གངས་ལྗོངས་པར་སྐྲུན་ཁང་དེ་ང་ཚོ་འཛམ་བུ་གླིང་ཐོག་ལ་རྒྱ་ཡིག་དེབ་པར་སྐྲུན་ཁང་དེ་ད་བོད་པའི་སྐོར་ལ་དེབ་པར་སྐྲུན་ཁང་ཁོ་ན་རེད། དེ་ཁོ་ན་རེད། དེ་འདྲ་བྱེད་དུས་ད་ལྟ་བར་ལ་མུ་མཐུད་དུ་འགྲོ་ཡག་གི་གཞི་རྩ་དེ་བརྟན་པོ་ཆགས་བསྡད་ཡོད་རེད། བོད་མིའི་མཉམ་འབྲེལ་ཁག་གི་འཕྲུལ་བཟོ་དང་འཕྲུལ་མི་སྡེ་ཚན་ཡར་རྒྱས་གཏོང་ཕྱོགས་སྐོར་བགྲོ་གླེང་ཚོགས་འདུ་ཞིག་གནང་འདུག་ཚོགས་འདུ་འདི་ཚེས་18ནས་20བར་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་དགའ་ལྡན་བྱང་རྩེ་མགྲོན་ཁང་གི་ཚོགས་ཁང་དུ་གནང་བ་དང་། ཚོགས་འདུ་དབུ་འབྱེད་ཐོག་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་དྲུང་ཆེ་འཆི་མེད་རིག་འཛིན་ལགས་དང་། གཞན་ཡང་ཕྱོགས་བཞུགས་སྤྱི་འཐུས་དང་མཉམ་འབྲེལ་གྱི་ཚོགས་གཙོ་པད་མ་བདེ་ལེགས་ལགས་རྣམ་གཉིས་ཕེབས་གནང་འདུག་ནང་སྲིད་ལས་ཁུངས་ནས་གོ་སྒྲིག་གནང་བའི་ལས་རིམ་དེའི་ནང་མཉམ་འབྲེལ་ཁག་11དང་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་ལྔའི་ས་གནས་འགོ་འཛིན་རྣམ་པ། གཞིས་ཆགས་དེ་ཚོའི་ནང་གི་འཐུས་མི་དང་འཕྲུལ་བཟོ་ལས་མི་སོགས་ཁྱོན་མི་གྲངས་38མཉམ་ཞུགས་གནང་འདུག་ཉིན་གྲངས་གསུམ་གྱི་བགྲོ་གླེང་ཚོགས་འདུའི་ཐོག་གཙོ་བོ་བར་ལམ་ནས་ཕྲན་བུ་ཉམས་རྒུད་ཕྱིན་པའི་མཉམ་འབྲེལ་ཁག་གི་འཕྲུལ་བཟོ་དང་འཕྲུལ་མི་སྡེ་ཚན་ཁག་གསར་གཏོད་རྣམ་པའི་ཐོག་ནས་ཡར་རྒྱས་གཏོང་ཕྱོགས་ཀྱི་ཐབས་ལམ་སྐོར་གོ་བསྡུར་སྦྱང་བཤད་གནང་ཡོད་འདུག་དེ་རིང་གི་གསར་འགྱུར་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་གྱི་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པ་དང་། དེ་བཞིན་བོད་ཡིག་དང་ཨིན་ཇི། རྒྱ་ཡིག་བཅས་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཤམ་གྱི་དྲ་རྒྱ་ཁག་ནས་གཟིགས་རྒྱུ་ཡོད།